སྤྱིར་བཏང་གི་རྗེ་བདུན་པ་ཆོས་གྲགས་རྒྱ་མཚོ་ལ་ཡང་བླ་མ་ཡི་དམ་མཁའ་འགྲོའི་གི་ལུང་བསྟན་དང་། ཁྱད་པར་དུ་ཨོ་རྒྱན་གྱི་སློབ་དཔོན་ཆེན་པོ་པདྨ་འབྱུང་གནས་ཀྱིས་ལུང་བསྟན་གནང་བྱས། ཨ་ནི་ལོ་གསུམ་གྱི་བར་དུ་ཨ་ནི་པའི་སྐུ་མཚམས་དང་སྐུ་རིམ་བསྒྲུབས་ནས་དེ་འདྲས་ཀྱི་པའི་རྟེན་འབྲེལ་ཡག་པོ་ཅིག་འགྲིག་པ་ཡིན་པས་ན། ཨ་ནི་དགུང་ལོ་88ཀྱི་བར་དུ་བཞུགས་ཡག་གི་དེ་འདྲས་ཀྱི་དག་སྣང་གི་ལུང་བསྟན་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཀོང་པོ་ལ་ཡ་བྱི་བའི་ལོ་ནས་བཟུང་སྟེ་ཨ་ནི་ཅིག་ཟླ་བ་ཁ་ཤས་སྐུ་མཚམས་ལ་ཡ་ཕར་བཞུགས་བྱས། ཨ་ནི་ད་དུང་སྐུ་མཚམས་ལ་ཡ་ཅིག་རྒྱུན་རིང་པོ་ཅིག་བཞུགས་ཡག་གི་འཆར་གཞི་གནང་ཡོད་རེད་དེ། ཡིན་ན་ཡང་ཅིག་ཀོང་པོའི་གི་མི་མང་དེ་ཚོའི་གི་མཇལ་ཁ་ཞུ་འདོད་ཆེན་པོ་ཡོད་པ་བྱས། ད་ག་ནང་བཞིན་གྱི་སྒར་པ་དེ་ཚོས་ཨ་ནི་ཀརྨ་པ་རྒྱུན་རིང་པོ་ཞིག་སྐུ་མཚམས་ལ་བཞུགས་པ་ཡིན་པ་ཡིན་དུས་ཙང་ནས་ཨ་ནི་འབུལ་བ་ཕུལ་མཁན་མེད་ནས་སྒར་པ་མི་མང་པོ་ཡོད་དུས་ཙང་ནས་ཨ་ནི་ལྟོ་གོས་བཀྲེན་པོ་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་བྱི་བའི་ལོ། བྱི་བ་གླང་བྱས་གླང་གི་ལོ་ཚར་ནས་ཨ་ནི་སྟག་གི་ལོ་གསར་དུ་བཞད་པའི་སྐབས་ལ་ཡང་ཡིན་གཅིག་མིན་གཅིག་མཇལ་ཁ་ཅིག་གནང་རོགས་གྱིས་བྱས་བྱས་ཨ་ནི་ཞུ་བ་ཡང་ཡང་ཕུལ་བ་རེད། ཨ་ནི་དེ་དུས་ཙང་ནས་ཨ་ནི་ཆོས་གྲགས་རྒྱ་མཚོས་ཀྱིས་ད་ཁྱེད་རང་ཚོ་ཅིག་འོ་མ་མ་ཤོར་བ་བྱས་བྱས་ཨ་ནི་ད་དཔེར་ན་གླང་གོག་འདྲ་ཞིག་མ་སོང་ན་གླང་གོག་བ་ལང་འདྲ་ཞིག་ཡོད་པ་ཡིན་ན་དེའི་འོ་མ་བཞོས་པ་ཡིན་ན་ཁོ་ཡང་སེ་ཡང་སེ་བཞོ་ཡ་ཡོད་རེད་པ། དེ་མ་བཞོས་པ་བྱས་བྱས་གླང་གོག་དེ་བསད་ནས་ཤ་ཟ་དགོས་བསམ་དྲན་གྱི་འདུག་བྱས་བྱས་ཨ་ནི་འདུག་སེ་མར་བཀའ་གནང་ནས་ད་མདོར་ན། མེ་ཕོ་སྟག་ལོ་ཟླ་བ་དང་པོའི་གི་ཚེས་7ལ་ཡང་སྐུ་མཚམས་གྲོལ་ནས། ཨ་ནི་ཅིག་ཚེས་14འི་ཉིན་མོ་དེ་ལ་ཡང་ཀོང་ཡུལ་རེ་གསུམ་ལ་ཡོད་པའི་གི་ཅིག་མི་འབུམ་ཕྲག་ཙམ་ཕར་འདུས་ནས། དེའི་གི་ཁྲོམ་ལ་ཡང་ཨ་ནི་རྗེ་བདུན་པ་ཆོས་གྲགས་རྒྱ་མཚོས་ཀྱིས་བཀའ་གང་གནང་བ་རེད་ཟེར་ན། ད་ངའི་གི་ཅིག་སྤྲུལ་པའི་སྐུ་དེ་ནི་ཨ་ནི་བསྡུས་ཟིན་པ་ཡིན། ད་ལོངས་སྤྱོད་རྫོགས་སྐུའི་རྣམ་པ་ཡིན་གསུངས་བྱས་ཨ་ནི་མུ་ཏིག་གི་ཅོད་པན་དང་ད་ག་ནང་བཞིན་ཅིག་མུ་ཏིག་གི་ཅིག་རྒྱན་དྲུག་ལ་སོགས་པ་དེ་འདྲས་བཞེས་ནས་ཨ་ནི་མཇལ་ཁ་བཏང་གནང་ཡིན་པ་རེད། དེའི་གི་སང་ཉིན་ཐོ་རངས་ཅིག་ནམ་ལངས་མ་ལངས་ར་བོ་དེ་འདྲས་ཀྱི་ཁ་ཐུག་ལ་ཡ་ཨ་ནི་ཅིག་སྙུང་གཞི་གང་ཡང་མེད་པ་བྱས་བྱས་ཨ་ནི་དགོངས་པ་རྫོགས་པ་རེད། ཨ་ནི་དགོངས་པ་མ་རྫོགས་པའི་གོང་ལ་ཡ་དེ་ནས་ཞལ་ཆེམས་ཚིགས་བཅད་ཁ་ཤས་བཞག་གནང་ཡོད་ས་རེད། དེའི་ནང་ལོགས་ལ་ཅིག་ཞལ་ཆེམས་ཚིགས་བཅད་དེ་ཆ་ཚང་མ་སྐྱོར་མ་དགོས་པ་བྱས། ད་ཅིག་དཔེར་ན་བདག་ནི་སྐྱེ་བ་མེད་ལ་སྐྱེ་ཚུལ་སྟོན་ཟེར་ལ་སོགས་པ་དེ་འདྲས་ཀྱི་ཞལ་ཆེམས་ཚིགས་བཅད་ཁ་ཤས་བཞག་གནང་ཡོད་པ་ཡིན་པ་རེད། དེ་བཞིན་དུ་ཅིག་སྐུ་སྐྱེ་བ་ཕྱི་མ་གང་དུ་འཁྲུངས་ཀྱི་ཡོད་པ། ད་ག་ནང་བཞིན་ཡབ་དང་ཡུམ་གྱི་མིང་ལ་སོགས་པ་དེ་འདྲས་བྲིས་གནང་བཞག་པའི་གི་ཤོག་དྲིལ་མང་པོ་ཅིག་གནང་བྱས། འདི་རྒྱལ་ཚབ་སྤྲུལ་སྐུ་ལ་ཡ་སྤྲོད་ཤོག་འདི་སི་ཏུ་ལ་ཡ་སྤྲོད་ཤོག་བྱས་བྱས་དེ་འདྲས་ཀྱི་ཨ་ནི་སྒང་ལ་ཡ་ཞལ་ཤོག་དེ་ད་ཡིག་སྐོགས་ཟེར་མ་རེད་པས། ད་བསྐལ་པ་སྔ་པ་ནི་ཡིག་སྐོགས་དེ་ཡོད་མ་རེད་པ། ད་ཡིན་ནའི་ཞལ་ཡིག་སོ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 ་ཡོད་པ་ཕྱག་བྲིས་གནང་བྱས་ཨ་ནི་གསོལ་ལྕོག་སྒང་ལ་ཡ་བཞག་བཞག་ཡོད་རེད་བྱས་བྱས་དེ་འདྲས་གསུང་སྲོལ་ཡོད་རེད། ད་དེ་ནས་རྒྱལ་དབང་མི་བསྐྱོད་རྡོ་རྗེ་དེ། ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་དེ། ད་སྐུ་འཁྲུངས་པའི་གི་ཡུལ་ད་སྤྱིར་བཏང་གི་ཀརྨ་པ་སྐུ་ཕྲེང་བརྒྱད་པ་ཡན་ཆོད་ཀྱི་ཨ་ནི་ཅིག་སྐུ་འཁྲུངས་པའི་གི་ཡུལ་དང་ཡབ་དང་ཡུམ་གྱི་མཚན་ལ་སོགས་པ་དེ་ཚོ་ཅིག་ངོ་སྤྲོད་རུ་ཞུ་འོ་བསམ་དྲན་སོང་སྟེ། ད་ལྟ་དེ་མ་ག་ཤོ་ཡི་གྲ་སྒྲིག་རུ་ཡག་པོ་ཅིག་ཞུ་ཐུབ་མ་སོང་། བྱས་ཙང་ཕལ་ཆེར་ད་སང་ཉིན་གུང་སེང་ཡིན་ཙང་གནངས་ཉིན་ཞུས་ན་འགྲིག་མེད་འགྲོ་བསམ་དྲན་སོང་། ད་ཡིན་ན་དེ་རིང་དེ་ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་སྐུ་འཁྲུངས་པའི་གི་ཡུལ་དེ་ཚོ་ད་མ་ངོ་སྤྲོད་མདོར་བསྡུས་རུ་དུ་ཞུ་ཡ་ཡིན། ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་སྐུ་འཁྲུངས་པའི་གི་ཡུལ་དེ་ཨ་ནི་མདོ་ཁམས་སྟོད་གདན་ས་ཆེན་པོ་ཀརྨ་དང་ཉེ་བའི་གི་ཀརྨ་དགོན་དང་ཉེ་བའི་ས་ཆ། སྔོན་ཨ་ནི་རྗེ་དྲུག་པ་མཐོང་བ་དོན་ལྡན་སྐུ་བལྟམས་པའི་གི་ཡུལ་ངོམ་ས་སྒང་ཟེར། འོ་ད་དེའི་གི་ཨ་ནི་ལུང་པ་དེ་གི་གཡས་ཕྱོགས་ཀར་ཏི་ཕུག་ཟེར་དེ་འདྲའི་གི་ལུང་པ་ཅིག་ཡོད་རེད། དེའི་ནང་ལོགས་ནས་ཡིན་ན་ཡང་དེའི་ནང་ལོགས་ཀྱི་ཡང་ཅིག་ས་དམ་ཟེར་ཡག་གི་གྲོང་པ་ཅིག་ཡོད་རེད། དེའི་གྲོང་པ་དེའི་ནང་ལོགས་ལ་ཡང་ཨ་ནི་ཡབ་བྱམས་པའམ་ཡང་ནམ་རྒྱུན་ཡུལ་མི་ཚོས་ཀྱིས་ད་ལི་ད་ལི་ལབ་ཀྱི་ཡོད་རེད། དེ་བྱས་ཨ་ནི་ཡུམ་དེ་ནི་ཨ་ནི་ཀརྨ་པ་དེ་བཞིན་གཤེགས་པའི་གི་དངོས་སློབ་གདོང་མཁའ་སྤྱོད་པ་ནམ་མཁའ་རྒྱལ་མཚན་ཟེར་ཡག་ཅིག་ད་དེ་འདྲས་ཀྱི་གྲུབ་ཐོབ་ཆེན་པོ་བྱུང་ཡིན་པ་རེད། དེའི་གི་ཚ་མོ་ཡིན་པ། གདོང་ས་བླ་མ་སྒྲོན་ཟེར་ཡག་དེ་གཉིས་ཀྱི་སྲས་ལ་ཡ་ཨ་ནི་ད་ལྷུམས་སུ་ཞུགས་པ་ཡིན་པ་རེད་གསུངས་རེད། ད་མི་བསྐྱོད་རྡོ་རྗེ་གི་ཡབ་དེ་ད་ཡབ་དེ་ལ་ཏོག་ཙམ་རྩོད་གཞི་རེ་བྱས་པ་རེད། ག་རེ་ཟེར་ན། ཡབ་དེ་གསེར་བྱ་བྲལ་བ་བྱམས་པ་བཤེས་གཉེན་ཟེར་དེ་རེད་ཟེར་གཅིག་དང་། ཨ་ནི་ནམ་རྒྱུན་རྣམ་ཐར་མང་ཆེ་ནང་ཡོད་བསྡད་པ་ཨ་བྱམས་ཟེར་དེ་གཉིས་ག་རེ་ཡིན་མིན་གྱི་རྩོད་པ་རུ་ཏོག་ཙམ་ཡོད་ས་རེད། རྒྱལ་དབང་མི་བསྐྱོད་རྡོ་རྗེ་ཁོ་རང་གིས་མཛད་པའི་གི་མི་བསྐྱོད་རྡོ་རྗེ་སྔོན་གྱི་སྐྱེས་པའི་རབས་ཟེར་ཅིག་དེ་འདྲ་ཅིག་ཕྱག་དཔེ་ཅིག་ཡོད་རེད། དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ཕ་ནི་ཨ་ནི་ཆོས་གྲགས་རྒྱ་མཚོའི་སྐུ་མདུན་ནས་ཕྱག་རྒྱ་ཆེན་པོའི་ཆོས་ཐོབ་པ་གསེར་བྱ་བྲལ་བྱམས་པ་བཤེས་གཉེན་ཡིན་བྱས་བྱས་དེ་འདྲ་གསུངས་བཞག་ཡིན་ན་ཡང་ད་དེ་གཅིག་བྱས་ན་ཁོང་གི་སྲས་ཡིན་པ་ཙམ་མ་གཏོགས་པའི་གི་ཡུམ་དམ་པའི་འཚོ་བ་དངོས་སུ་སྐྱེལ་ནས་སྐྱེལ་སའི་གི་ཁྱིམ་བདག་འདྲ་པོ་དེ་ཨ་བྱམས་རང་ཡིན་ས་རེད། ད་དེ་འདྲ་ཡིན་པའི་དུས་ཙང་ནས་ད་དེ་ཡབ་དེ་ག་རེ་ཡིན་མིན་ཟེར་ཡ་དེ་ལ་ཅིག་ཏོག་ཙམ་རྩོད་པ་འདྲ་པོ་ཅིག་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། ད་མདོར་ན། མེ་མོ་ཡོས་ཀྱི་ལོའི་གི་ཧོར་གྱི་ཟླ་བ་གཉིས་པའི་ཚེས་10གི་མཚན་མོ་ལ་ཡ་ཨ་ནི། འོད་ཀྱི་གོང་བུ་ཟེར་ནའང་འདྲ་འདུག་འོད་རྡོག་རྡོག་རུ་ཅིག་འོད་ཟེར་དུ་མ་འཕྲོ་བསྡད་མཁན་ཅིག་ཨ་ནི་ཁང་པའི་ཐོག་ཁའི་སྒང་ནས་མར་ལྷུང་བྱས་ཨ་ནི་སྒེའུ་ཁུང་ནང་ལ་ཕར་སོང་ནས་དཔེ་སྒྲ་ཆེན་པོ་ཞེ་པོ་ཅིག་གྲགས་བྱས་ཨ་ནི་ཁང་པའི་ནང་ལོགས་ལ་དཔེ་ཅིག་ཡུན་རིང་པོ་བསྡད་ནས་དཔེ་ཅིག་ཉི་མ་ཤར་བ་ནང་བཞིན་དེ་འདྲ་ཞིག་བྱུང་བ་རེད། ད་དེ་ཅིག་ནང་མི་ཚང་མས་མཐོང་བ་ཡིན་ས་རེད། བྱས་ཙང་སྐབས་དེ་དུས་ཙང་ནས་ཨ་ནི་མི་བསྐྱོད་རྡོ་རྗེ་གི་དེ་སྐབས་དེ་དུས་ཅིག་ལྷུམས་སུ་ཞུགས་པ་མིན་འགྲོ་ཟེར་ཅིག་ད་དེ་འདྲས་ཀྱི་ད་ཅིག་ཁོང་གི་ཡབ་ཡུམ་དེ་ཚོ་ཚོད་དཔག་རུ་ཏོག་ཙམ་བྱེད་ཀྱི་ཡོད་ས་རེད། མ་གཏོགས་སྐབས་དེ་དུས་ཙང་ནས་ད་ལྷུམས་སུ་ཞུགས་མ་ཞུགས་ཟེར་ཡ་ད་དེ་དེང་སང་ནང་བཞིན་ཅིག་བརྟག་དཔྱད་བྱེད་ཡ་ད་དེ་འདྲ་གང་ཡང་ཡོད་མ་རེད་པ། ད་དེ་ནས་ལྷུམས་སུ་ཞུགས་བཞིན་པའི་སྐབས་ལ་ཡ་ཅིག་ངོ་མཚར་བའི་གི་རྨི་ལམ་དང་ལྟས་མང་པོ་བྱུང་ཡོད་པ་ཡིན་པ་རེད། ད་ཡིན་ནའི་ཚང་མ་ཞུ་འོས་ཐུག་གི་མ་རེད་ལ་ཞུ་དགོས་ཡ་ཟེར་གང་ཡང་མི་འདུག་ད་ཡིན་པ་ནས་ཅིག་མཚོན་བྱེད་རབ་ཅིག་ཞུས་པ་ཡིན་པ་ན། ཨ་ནི་ཁོང་ལྷུམས་སུ་ཞུགས་པའི་སྐབས་ལ་ཡ་ཡུམ་གྱི་རྨི་ལམ་ཅིག་ལ་ཡ་ག་རེ་བྱུང་བ་རེད་ཟེར་ན། ཨ་ནི་ཁོ་རང་ཚོ་བཞུགས་སའི་གི་མདུན་གྱི་རི་དེ་འོག་ལ་ཡང་ཐང་ཆེན་པོ་ཅིག་ཡོད་ཟེར་བ། དེ་ལ་ཡང་ཨ་ནི་མེ་ཏོག་རྣམ་པ་སྣ་ཚོགས་པའི་བཀྲ་བསྡད་པ། དེའི་དབུས་ལ་ཡང་གུར་ཡག་པོ་ཞེ་པོ་ཅིག་བརྒྱབ་བཞག་འདུག་དེའི་གི་གུར་དེའི་གི་ནང་ལོགས་ཐམས་ཅད་པའི་སྐུ་གསུང་ཐུགས་རྟེན་དང་ཨ་ནི་ཅིག་མཆོད་པའི་བྱེ་བྲག་མཐའ་ཡས་པ་དེ་འདྲ་གི་ཁེངས་བསྡད་པ་ཅིག་རྨིས་པ་རེད། དེ་ནས་གུར་གྱི་པའི་ཕྱི་ནང་ཐམས་ཅད་ལ་ཡང་ཨ་ནི་དུང་དཀར་གྱི་ཆུང་ཆུང་དེ་འདྲས། བཟོ་ལྟ་ནས་ཅིག་མཆོད་རྟེན་གྱི་དབྱིབས་འདྲ་བ་དེ་འདྲས་ཀྱི་དུང་དཀར་གྱི་ཆར་པ་བབས་བསྡད་པ་དང་། ད་ནང་བཞིན་གྱི་མདུན་རི་དེ་ལ་ཡིན་ན་ཡང་ཅིག་འཇའ་འོད་ཀྱི་གུར་ཕུབ་བསྡད་པ་དང་ཅིག་ད་ནང་བཞིན་གྱི་གཡུ་གི་མདོག་ཁ་ནང་བཞིན་གྱི་ན་བུན་ཐེབས་བསྡད་པ་དང་། ད་ནང་བཞིན་གུར་དེ་གི་གཡས་གཡོན་ལ་ཡང་ཅིག་རྒྱན་ཆ་འདྲ་མི་འདྲ་བཏགས་བཞག་པའི་གི་ཅིག་བུ་དང་བུ་མོ་དེ་འདྲ་མང་པོ་ཅིག་པའི་ལག་པ་ལ་ཡང་རོལ་མོ་དང་ཅིག་ད་ཅིག་དེ་ལ་སོགས་པའི་ཅིག་མཆོད་རྫས་མང་པོ་ཅིག་ཐོགས་བྱས་ཨ་ནི་པའི་གར་འཁྲབ་ནས་གུར་དེ་ལ་ཡང་སྐོར་བ་བྱས་བསྡད་ཀྱི་ཡོད་པ་དང་། ཨ་ནི་ད་ནང་བཞིན་གྱི་ཡུམ་ཁོ་རང་ཡིན་ན་ཡང་ཅིག་ལུས་ལ་ཡང་རུས་པའི་རྒྱན་ཆ་དུ་མས་བརྒྱན་ནས་ཨ་ནི་པའི་གུར་གྱི་ཕྱི་ནང་ཐམས་ཅད་ལ་རྒྱུགས་ནས་པའི་གར་འཁྲབ་བསྡད་ཀྱི་ཡོད་པ་དང་། ད་ནང་བཞིན་གྱི་གུར་གྱི་ནང་ལོགས་ལ་མཆོད་རྫས་མང་པོ་བསྒྲིགས་བཞག་པ་དེའི་ནང་ལོགས་ནས་ཨ་ནི་གསེར་གྱི་རྡོ་རྗེ་ཅིག་ཡོད་ན་ཤར་བ་ར་བ་ཅིག་མཐོང་། ཤར་བ་ར་བ་ཅིག་གཟིགས་བྱས་དེ་ལག་པས་ཚུར་བླངས་པའི་གི་ཨ་ནི་ཉམས་སྣང་བྱུང་བ་དང་། ད་ནང་བཞིན་གྱི་ཡང་ཅིག་བུད་མེད་རལ་པ་ནག་ལ་སྣུམ་པ་ཨ་ནི་ཅིག་དུག་ལོག་དཀར་པོ་གོན་བསྡད་མཁན་ཅིག་གིས་ དུང་དཀར་ཡག་པོ་ཅིག་ག་རེ་ཞུ་རེད། ཅིག་ཕར་ལྟ་དུས་ཙམ་སྙིང་རྗེ་མདོག་ཁ་པོ་རུ་ཅིག་ཨ་ནི་འབུས་བསྡད་པའི་སྣང་བ་ཤར་བ་དང་། ཨ་ནི་དུང་དཀར་དེ་ཡང་རྗེས་ལ་ཡང་ཡུམ་གྱི་ཚུལ་ལེན་བྱས་ཨ་ནི་བུད་ཡོང་དུས་ཙང་ནས་ཨ་ནི་དུང་དཀར་གྱི་སྐད་དེ་དཔེ་ཅིག་སྙན་པོ་ཞེ་པོ་ཅིག་ད་ནང་བཞིན་རྒྱུན་རིང་པོ་ཞེ་པོ་ཅིག་ད་ནང་བཞིན་གྱི་སྒྲ་ཆེན་པོ་ཞེ་པོ་ཅིག་ཡོད་སྣང་རུ་དེ་འདྲའི་ཤར་བསྡད་པ་དང་། ཨ་ནི་དེ་ནས་གུར་དེའི་ནང་ལོགས་ལ་ཡང་ཁྲི་ཅིག་ཡོད་པའི་གི་ཉམས་སྣང་རུ་བྱུང་། ཁྲི་དེའི་སྒང་ལ་ཡང་ཨ་ནི་གྲྭ་པ་ཅིག་ཡོད་པའི་གི་ད་དེ་འདྲའི་སྣང་བ་ཤར་བ་རེད། དེའི་གི་ཨ་ནི་ཡུམ་ལ་ཡང་ཨ་ནི་ད་ཁྱོད་ཀྱི་དུང་དཀར་གྱི་སྐད་དེ་ཨ་ནི་རྒྱ་བོད་ཐམས་ཅད་དང་འཛམ་བུ་གླིང་པ་ཐམས་ཅད་ཀྱིས་གོ་སོང་དང་བྱས་བྱས་ཨ་ནི་དེ་འདྲས་པའི་གསུངས་པའི་གི་ཉམས་སྣང་བྱུང་བ་དང་། ད་ག་ནང་བཞིན་གྱི་ཨ་ནི་ཕྱི་ལོགས་ལ་ཡང་མི་མང་པོ་ཞེ་པོ་ཅིག་འཛོམས་ཏེ་ཤག་དེ་འདྲས་ཅིག་ལ་ཡང་ཕྱི་ལོགས་ལ་མི་མང་པོ་ཞེ་པོ་ཅིག་འཛོམས་བྱས་དེ་ལ་ཡང་ཨ་ནི་ཡབ་ཨ་ལྕམ་གྱིས་ཨ་ནི་མ་ཎི་ལག་སྐོར་ཅིག་བསྐོར་བྱས་མ་ཎིའི་དབྱངས་རྟ་འཐེན་གྱི་འདུག་མ་ཎིའི་དབྱངས་རྟ་འཐེན། ཁོ་རང་དང་པོ་ཁོ་རང་གིས་འཐེན། དེ་ནས་མི་ཚང་མ་ལོག་གིས་དབྱངས་རྟ་འཐེན་པའི་གི་སྣང་བ་དེ་འདྲས་བྱུང་སོང་། ཨ་ནི་ད་ནང་བཞིན་གྱི་ད་གིན་ཁྲིའི་སྟེང་ལ་ཡ་སྐད་ཆ་བཤད་བསྡད་མཁན་གྱི་གྲྭ་པ་དེ་གིས་ཨ་ནི་ཡུམ་ལ་ཡ་དེ་ཕྲེང་བ་ཅིག་སྤྲད་བྱས། དེའི་ཕྲེང་བ་དེ་གི་མདུད་འཛིན་ཡོད་རེད་པ། མདུད་འཛིན་དེ་དུང་གིས་བཟོས་བཞག་པ་དེ་འདྲས་ཀྱི་ཕྲེང་བ་ཅིག་ཡུམ་ལ་གནང་བྱས། ཨོ་འདི་ཁྱོད་ལ་སྤྲད་པ་ཡིན། ཨ་ནི་ཁྱོད་ཀྱིས་མ་ཎི་ཐོན་བྱས་བྱས་ཨ་ནི་དེ་འདྲས་གནང་སོང་། དེ་གནང་བ་ད་ག་ལམ་སང་ཨ་ནི་གི་ཡུམ་གྱིས་པའི་མ་ཎི་བཏོན་ནས། མ་ཎི་བཏོན་ནས་ཨ་ནི་ཅིག་བཏོན་པ་ད་ག་ལམ་སང་དེར་ཡོད་པའི་གི་མི་དེ་ཚོས་གི་མཉམ་དུ་མ་ཎི་བཏོན་བྱས་མ་ཎི་པའི་འུར་སྒྲ་ཆི་ལི་དེ་འདྲས་ཀྱི་པའི་ད་སྒྲ་གྲགས་བཞིན་པ་དེ་འདྲས་ཅིག་གི་ངང་ལོགས་ལ་ཡང་ཨ་ནི་པའི་ཡུམ་དེ་གཉིད་སད་བྱས། གཉིད་སད་པའི་སྐབས་ལ་ཡང་གཉིད་སད་ཚར་ནས་ད་དུང་ཅིག་ལག་པ་ལ་ཡང་ད་ད་གིན་གྱི་ཕྲེང་བ་དེ་ཡོད་སྣང་རབ་དེ་འདྲས་ཀྱི་ཅིག་ཚོར་བ་བྱུང་བ་དང་། ཨ་ནི་ད་ནང་བཞིན་ཕྱི་ལོགས་ནས་ད་དུང་ཡིན་ནའི་ཅིག་མི་མང་པོ་ཅིག་གིས་ཡིག་དྲུག་འདོན་བསྡད་ཀྱི་ཡོད་པའི་གི་ཅིག་སྒྲ་ལྷང་ལྷང་གྲགས་བསྡད་ཡག་རབ་དེ་འདྲས་ཀྱི་ཚོར་བ་ཅིག་དེ་འདྲས་བྱུང་བ་རེད། དེ་འདྲས་བྱུང་རྗེས་ད་གང་ལྟར་ཡུམ་ལ་ཡང་ཅིག་བདེ་བའི་གི་ཚོར་བའི་གི་ཅིག་ལུས་པའི་སྦྲིད་འགྲོ་བ་འདྲ་བོ། ལུས་འདི་ཅིག་པའི་འདར་འགྲོ་བ་འདྲ་བོ་དེ་འདྲས་བྱུང་བ་དང་། ཨ་ནི་སེམས་ལ་ཡང་རང་བཞིན་གྱི་དགའ་བ་ཆེན་པོ་བྱུང་སོང་དེ་འདྲས་གསུངས་པ་རེད། ད་དེ་ལ་སོགས་པའི་གི་ཅིག་རྨི་ལམ་ཡ་མཚན་ཅན་མང་པོ་ཞེ་དྲག་བྱུང་ཡིན་པ་རེད། སྐབས་འདི་ལ་ཡང་ཅིག་རྣམ་པ་ལྷན་རྒྱས་ཚོ་ལ་ཡང་ངོ་སྤྲོད་ཞུ་དགོས་ཡ་རབ་ཅིག་དེ་ལ། སྤྱིར་བཏང་རྒྱལ་དབང་ཀརྨ་པའི་གི་སྐུ་ཕྲེང་ཕལ་མོ་ཆེ་དེ་སྐུ་འཁྲུངས་པའི་སྐབས་ལ་ཡ་ཅིག་ཡབ་ཡུམ་དེ་ཚོ་ལ་ཡ་ད་ཅིག་ཡ་མཚན་པའི་གི་རྟགས་དང་མཚན་མ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ནས་རྟགས་མཚན་ཁྱད་པར་ཅན་རབ་ཅིག་ག་རེ་ཡོང་གི་ཡོད་རེད་ཟེར་ན། དུང་དཀར་དང་འབྲེལ་བའི་གི་དུང་དཀར་པོ་དང་འབྲེལ་བའི་གི་ཨ་ནི་རྟགས་མཚན་མང་པོ་ཞེ་པོ་ཅིག་ཡོང་བསྡད་འདུག་ཅིག་དུང་དཀར་འབུས་པ་འདྲ་པོ་དང་ཨ་ནི་དུང་དཀར་རྙེད་པ་འདྲ་པོ་དང་དེ་འདྲའི་གི་རྟགས་དང་མཚན་མ་འདྲ་པོ་ཅིག་མང་པོ་ཅིག་ཡོང་བསྡད་ཀྱི་ཡོད་པ་ཅིག་ད་དེ་ཕལ་ཆེར་རྒྱལ་དབང་ཀརྨ་པ་སྐུ་ཕྲེང་ཕལ་ཆེ་བ་ལ་ད་དེ་ཡོང་བསྡད་ཀྱི་འདུག་བྱས་ཙང་དེ་ཅིག་ག་རེ་རྒྱལ་དབང་ཀརྨ་པ་ད་ཅིག་ཁྱིམ་ཚང་དེ་ལ་ཡང་འཁྲུངས་ཀྱི་ཡོད་པའི་གི་རྟགས་དང་མཚན་མ་དམིགས་བསལ་འདྲ་པོ་ཅིག་དེ་འདྲ་ཅིག་ཡིན་ས་རེད་བསམ་དྲན་སོང་། མདོར་ན། ལྷུམས་སུ་ཞུགས་པ་ནས་བྱས་བྱས་ཨ་ནི་སྐུ་མ་འཁྲུངས་ཀྱི་བར་ལ་ཡ་ཅིག་གི་ད་ལྟ་དེ་ཁྱིམ་གྱི་ནང་གི་ཕྱི་ནང་ཐམས་ཅད་ལ་ཡ་ཅིག་མི་མང་པོས་ཅིག་གསུང་རབ་ཀློག་པ་དང་ད་ནང་བཞིན་གྱི་ཅིག་ཡི་གེ་དྲུག་པའི་གི་སྒྲ་འུར་དི་རི་རི་གྲགས་པའི་གི་སྣང་བ་དེ་ག་དུས་ནས་ཅིག་ནང་མི་ཚང་མས་གི་ཅིག་མཐོང་ཡ་ཡོད་པ་ཐོས་ཡ་ཡོད། ད་མཐོང་ཡ་ཡོད་པ་ད་ཡོད་མ་རེད་པ། ད་ཡིན་ཐོས་ཡ་ཡོད་པ་དེ་འདྲས་བྱུང་བ་རེད། ད་ག་ནང་བཞིན་མི་གཞན་དག་གིས་ཡུམ་མཇལ་ཡོང་དུས་ཙང་ནས་ཡུམ་ལ་ཡང་ཅིག་ཁ་དོག་སྣ་ཚོགས་པའི་འོད་ཟེར་འཕྲོ་བསྡད་པ་རེད། དེ་འདྲས་མཐོང་བ་དང་། ད་ག་ནང་བཞིན་གྱི་ཁང་པའི་ཕྱི་ལོགས་ལ་མེ་འབར་བ་ལྟ་བུ་དེ་འདྲས་ཀྱི་སྣང་བ་བྱུང་བ། དེ་འདྲས་ཡང་ཡིན་ན་ཡང་རྟགས་དང་མཚན་མ་ཡིན་ན་ཡང་མང་པོ་བྱུང་ཡིན་པ། དེ་ནས་ཉི་མ་གཅིག་ལ་ཡ་ཡུམ་དེ་ཨ་ནི་རམ་བུ་འཐུ་ག་ཕྱིན་པ་རེད། ད་རམ་བུ་ཟེར་ཡ་དེ་ངས་ད་ལམ་སང་རང་ཅིག་ག་རེ་ཞུ་རེད། ཏག་ཏག་ཅིག་ཞུ་ཐུབ་མ་སོང་། ད་ཕལ་ཆེར་ང་ཚོའི་ཕ་ཡུལ་ལ་ཡ་མེ་ལ་འབུལ་ཡག་གི་ད་ཤིང་ད་ག་དུས་ནས་ཤིང་འབུལ་གི་མ་རེད། ཨ་ནི་ཅིག་མཚམས་མཚམས་ཅིག་སུ་རུ་ཟེར་ཡ་ཅིག་ཡོད་རེད། དེ་ཅིག་ ག་རེ་ཞུ་དགོས་རེད། ད་ཅིག་ཕ་གིའི་རིའི་སྒང་ལ་ཕྱིན་བྱས་ཅིག་ཚེར་མ་བཟོ་འདྲ་ཅིག་ཡོད་རེད། ཚེར་མ་སྐམ་པོའི་བཟོ་འདྲ་ཅིག་འོ་ད་དེ་འཐུ་བྱས་ཨ་ནི་ཤིང་གི་ཚབ་བེད་སྤྱོད་གཏོང་དགོས་རེད། ད་དེའི་བཟོ་འདྲ་ཅིག་མེད་འགྲོ་བསམ་དྲན་སོང་། ད་ཡིན་ན་ཡང་ཏག་ཏག་ཞུ་ཤེས་མི་འདུག་ད་གང་ལྟར་འདི་འདྲ་ཅིག་འཐུ་ག་འགྲོ་བའི་ས་ཆ་ལ་ཡ་ཨ་ནི་ཏོག་ཙམ་སྐུ་ལས་རུ་ཁག་བྱས་ཏོག་ཙམ་ཉལ་བསྡད་པ་རེད། ཉལ་བསྡད་དུས་ཙང་ནས་ཨ་ནི་ཁོག་པའི་ནང་ལོགས་ནས་ཡུམ་གྱི་ད་ཁོག་པའི་ནང་ལོགས་ནས་ལྟོགས་ལྟོགས་མ་བྱེད་འགྲོ་སེར་བ་ཡོང་གི་འདུག་ཟེར་གི་ཨ་ནི་སྐད་ཕྲ་མོ་ཅིག་གྲགས་པ་རེད། ད་ལྟོགས་ལྟོགས་མ་བྱེད་ཟེར་དེ་ཕལ་ཆེར་ད་དེ་འདྲས་མ་བྱེད། ད་དེ་འདྲས་ཉལ་ནས་མ་སྡོད། ད་སེར་བ་ཡོང་གི་འདུག་སེར་བ་རྒྱག་ཡོང་གི་འདུག་བྱས་ཙང་སེར་བ་རྒྱག་ཡོང་གི་འདུག་ཟེར་གི་དེ་འདྲས་ཀྱི་སྐད་ཕྲ་མོ་ཆུང་ཆུང་འདྲ་པོ་ཅིག་གྲགས་པ་རེད། དེ་གྲགས་དུས་ཙང་ནས་ཨ་ནི་ཡུམ་དེ་ཏོག་ཙམ་ཅིག་སེམས་པ་མ་སྐྱིད་པ་རེ་བྱུང་བྱས། ཨོ་ད་ངའི་གི་ཨ་ཅག་སྔོན་མ་ཤི་འགྲོ་མཁན་དེ་འདྲེ་ལ་སྐྱེས་ནས་དེའི་སྐད་མེད་འགྲོ། དེ་འདྲས་ཀྱི་པའི་བློ་མ་བདེ་བྱུང་བ་རེད། དེ་དུས་ཡུམ་གྱི་རྩ་དེ་ལ་ཡ་མི་ཞིག་ཡོད་རེད། མི་དེ་ལ་ཡ་ཁྱོད་ཀྱིས་ང་ལ་གང་ལབ་ཡིན་པས། ད་ལྟ་ཁྱོད་ང་ལ་གང་ལབ་ཡིན་པས་སྐད་ཆ་དྲིས་དུས་ཙང་ནས། ཨོ་ངས་གང་ལབ་མེད། ད་ཡིན་ནའི་མི་གཅིག་གི་ཁ་གྲག་ཡོང་ན་ང་ལ་དཔེ་སྐྲག་བྱུང་ཟེར་བྱས། ཨ་ནི་ཁོ་ཚོ་ག་རེ་ཟེར་ནང་ལ་ཡ་མགྱོགས་པོ་མགྱོགས་པོ་ལོག་སོང་རེད། ནང་ལ་ཡ་སླེབས་མ་ཐག་ཏུ་ཨ་ནི་སེར་བ་ཆེན་པོ་ཞེ་པོ་ཅིག་སེར་བ་དྲག་པོ་ཞེ་པོ་ཅིག་བབས་པ་རེད། ད་དེ་འདྲས་ཀྱི་ལོ་རྒྱུས་ཅིག་ཡོད་པ་ཡིན་པ་རེད། དེ་ནས་ཡང་ཅིག་ཉི་མ་གཅིག་ལ་ཡ་དགོང་དག་འདྲ་པོ་ཅིག་ལ་ཡ་ཡང་ཡུམ་གྱི་ཁོག་པའི་ནང་ལོགས་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡག་གི་ཨ་ནི་སྒྲ་ལྷང་ལྷང་ཅིག་གྲགས་ཡོང་བ་ཅིག་འཁྲིས་ལ་ཡ་ཨ་ནི་བཙུན་མ་ཅིག་ཡོད་རེད། དེས་ཐོས་པ་དེ་འདྲས་ཀྱི་ད་ག་རེ་སྐད་ཆ་བཤད་ས་འདྲ་ཅིག་ཡོད་པ་རེད། ཡང་དེ་ལས་ཁྱད་མཚར་ཅིག་ལ་ཡ་སྐབས་ཅིག་ལ་ཡ་ད་ཁོང་ཡབ་ཡུམ་གཉིས་དེ་བཟའ་འཛིང་ཐུག་ནས་ཟེར་མ་རེད། ད་འཁྲུག་པ་ཤོར་ནས། འཁྲུག་པ་ཤོར་ནས་འཁྲུག་པ་ཤོར་དུས་ཙང་ནས་དེ་ནས་ཡབ་དེ་གིས་དེ་ང་ཚོའི་དེ་ཁ་ལག་བཟོ་ཡ་སླ་ང་ཡོད་རེད་པ། སླ་ངའི་གི་ཡུ་བ་དེ་ཨ་ནི་ཡུམ་ལ་བརྒྱབ་ཡིན་ཟེར་བ། དེ་བརྒྱབ་དུས་ཙང་ནས་ཨ་ནི་ཡུམ་གྱི་ཁོག་པའི་ནང་ལོགས་ནས་ཁ་གྲགས་བྱས། ཨོ་ང་ཚོ་མ་བུ་གཉིས་འདི་ག་ཚོད་བྱས། ཁྱོད་ཀྱིས་འདི་ག་ཚོད་བྱེད་དགོས། ང་ཚོས་གང་བྱས་མེད། འདི་འདྲས་པའི་ཁ་གྲགས་ནས་གསུང་གྲགས་ནས། དེ་གསུང་དེ་ཡང་པའི་ནང་མི་ཚང་མས་པའི་གོ་ཡག་ཡོད་པ་ཐོས་ཡག་ཡོད་པ། ད་དེ་འདྲས་བྱུང་བ་རེད། ད་དེ་ལ་ཡ་ཨ་ནི་སྤྱིར་བཏང་གི་ད་ག་རེ་ཟེར་རེད། སྤྱིར་བཏང་གི་མིའི་དབང་དུ་བྱས་པ་ཡིན་ན་ཨ་ནི་ད་སྤུ་གུ་ཁོག་པའི་ནང་ལ་ཡོད་པ་ཡིན་ན་ཁ་གྲག་ཐུབ་མ་རེད་པ། ད་ཡིན་པ་ཡིན་ན་ད་དེ་ཅིག་རྫུ་འཕྲུལ་འདྲ་བོའམ་ཅིག་ཡིན་ན་ཅིག་སྤྲུལ་པ་འདྲ་བོ་དེ་འདྲ་ཅིག་གི་པའི་ཁ་གྲག་ཡོང་རེད་པ། དེ་འདྲས་རེད་ཅིག་མེད་འགྲོ་བྱས་བྱས་སྐབས་དེ་དུས་ཙང་ནས་དེ་འདྲས་ཀྱི་པའི་སྐད་ཆ་བཤད་དགོས་ཡག་རེད་པ། དེ་འདྲ་བྱུང་ཡིན་པ་རེད། ད་དེ་ནས་ད་དེ་ཚོ་ཚང་མ་ལ་ཡུམ་ལ་བྱུང་བའི་གནས་ཚུལ་རེད་པ། ཨ་ནི་ཡབ་ལ་ཡིན་ནའི་ཉི་མ་གཅིག་ལ་ཡང་བཙས་མ་བརྔ་གར་ཕྱིན་ནས། ཞིང་ཁ་ལ་ཡང་བཙས་མ་བརྔ་གར་ཕྱིན་ནས་དེ་ནས་ཚུར་ལོག་ཡོང་བའི་སྐབས་ལ་ཡང་ལམ་ཁ་ལ་ཡང་པའི་རྨི་ལམ་མ་ཡིན་པ་དངོས་སུ་ཅིག་མི་མང་པོ་ཅིག་བྲེས་དང་སེམས་ཅན་ལ་ཁལ་བཀལ་ནས་ད་མི་མང་པོ་ཅིག་འགྲོ་བསྡད་ཡོད་རེད། དེའི་ནང་ལོགས་ནས་ནི་མི་གཅིག་གིས་དྲེའུ་དཀར་པོ་ཅིག་ལ་ཡང་སྒམ་ཞིག་བཀལ་ཞིག་འདུག་ད་ནང་བཞིན་གྱི་མི་ཁོ་རང་ལ་ཡང་པའི་རུས་པའི་རྒྱན་དྲུག་དེ་འདྲའི་བཏགས་བཞག་པ་མི་ཞིག་འདུག་དེ་གིས་ཨ་ནི་ཏིང་ཁུག་འདྲ་པོ་ཅིག་འདུག་ཁོ་རང་ལ་ཏིང་འདྲ་མི་འདྲ་བླུགས་སའི་ཏིང་ཁུག་འདྲ་པོ་ཅིག་འདུག་དེ་ཁ་ཕྱེ་ནས་དེའི་ནང་ལོགས་ལ་ཨ་ནི་ཞྭ་ནག་པོ་འཇའ་འོད་སྣ་ཚོགས་ལས་གྲུབ་པ་ཅིག་འདི་ཁྱོད་རང་ལ་སྤྲད་ཡག་ཡིན་བྱས་བྱས་ཨ་ནི་ཁོ་ཡོད་ལ་ཡབ་ཀྱི་ལག་པ་ལ་སྤྲད་པའི་སྣང་བ་རུ་བྱུང་ནས་ཨ་ནི་དེ་འདྲའི་ཅིག་ལ་ཡང་མི་དེ་ཚང་མ་ལོ་གར་སོང་ཆ་མེད་རུ་ཅིག་ཆགས་སོང་རེད། དེ་ཆགས་ནས་ད་ཡབ་ལ་ཡང་དེ་འདྲའི་གནས་ཚུལ་རུ་དེ་འདྲའི་ཅིག་ཁོ་དངོས་སུ་དེ་འདྲའི་ཅིག་སྣང་བ་རུ་ཤར་ཡོང་དུས་ཙང་ནས་ཨ་ནི་ཡབ་དེ་ཕར་ནང་ལ་ཡང་ལོག་ཕེབས་ནས་ཨ་ནི་ནང་མི་ཚང་མ་ལོ་ལ་ཡང་ང་དེ་རིང་ལམ་ཁ་ལ་ཡང་པའི་འདི་འདྲའི་མི་འདི་འདྲ་ཅིག་ཐུག་ནས་ཨ་ནི་པའི་འདི་འདྲ་ཅིག་སྤྲད་པའི་གི་སྣང་བ་ཤར་སོང་། དེ་ནས་ནི་གར་སོང་ཆ་མེད་ཆགས་སོང་། ལབ་དུས་ས་ཨོ་ད་ཁྱོད་འདྲེ་དང་ཐུག་ཡིན་ས་རེད་བྱས་བྱས་ཨ་ནི་པའི་ལམ་སང་ཅིག་གར་རིམ་གྲོ་བྱེད་དགོས་ཡ་རུ་བཟློག་པ་རྒྱབ་དགོས་ཡ་རུ་དེ་འདྲས་ཀྱི་གནས་ཚུལ་བྱུང་ཡིན་པ་རེད། དེ་ཙམ་དུ་མ་ཟད་པའི་གི་ཅིག་གྲོང་པ་ཁྱིམ་མཚེས་དེ་ཚོ་ལ་ཡིན་པ་ཡིན་ན་ཡང་རྨི་ལམ་ ཡ་མཚན་ཅན་ངོ་མཚར་ཅན་ད་མང་པོ་བྱུང་ཡིན་པ་རེད།